གྲོགས་པོ་རྣམ་པ་ཁམས་བཟང་། ད་ད་སོང་ཡིན་ན་དེ་ནས་ཆམ་པ་དེ་ཕོག་སླ་བའི་གི་དུས་ཚོད་ཅིག་རེད། དེ་ན་ང་ཚོ་དེང་དུས་ལ་ཆམ་ནད་སྔོན་འགོག་དེ་ཅི་འདྲ་ཅིག་བྱེད་དགོས་རེད་ཟེར་ན། དང་པོ་ཆུ་ཚ་པོ་ནང་དུ་རྐང་པ་གཏོང་དགོས། རྒྱུན་དུ་ཆུ་ཚ་པོ་གི་ནང་ལ་རྐང་པ་དེ་དམར་པོ་ཆག་ཆག་མ་རེད་བར་དུ་སྦངས་ན་དེ་ནས་སྔོན་འགོག་གི་ནུས་པ་དེ་གང་ལེགས་ཀྱིས་ཐོན་ཐུབ། གཉིས་པ་ཡིན་ན་ཆུ་ཁོལ་དེ་མང་ཙམ་འཐུང་དགོས། ད་དགུན་དུས་ལ་དེ་ནས་མཁའ་རླུང་དེ་སྐམ་ཤས་ཆེ་བས་ཆུ་ཁོལ་དེ་མང་ཙམ་འཐུང་ན་གཟུགས་པོ་ནང་གི་དུག་ཆུ་དེ་གཅིན་པ་དང་མཉམ་དུ་ཕྱིར་འདོན་ན་དེ་ནས་ཕན་པ་ཆེན་པོ་ཡོད། གསུམ་པ། ཆུ་གྲང་མོ་ནང་ལ་ཁ་དངོས་འཁྲུ་དགོས། ད་ཆུ་གྲང་མོ་གི་ནང་ལ་དེ་ནས་ཁ་དངོས་དེ་འཁྲུས་ན་དེ་ནས་པགས་པ་ནང་གི་ཁྲག་གི་འཁོར་རྒྱུག་དེ་དེ་བས་ལེགས་པ་ཐོན་ཐུབ་པས་དེ་ནས་ནད་འགོག་གི་ནུས་པ་དེ་སྔར་བས་ཡག་མོ་འགྲོ་ལ་ཆམ་ནད་ཀྱི་སྔོན་འགོག་ཡང་དེ་བས་ལེགས་པ་ཅིག་ཐོན་ཐུབ། བཞི་པ་ཡིན་ན་དེ་ནས་ལག་པ་དེ་ཕུར་ཕུར་གཏོང་དགོས། ད་རྒྱུན་དུ་ལག་པ་དེ་ཕུར་ཕུར་གཏོང་ན་དེ་ནས་ཁྲག་གི་འཁོར་རྒྱུག་ལ་ཕན་པ་ཡོད་ལ་དབུགས་ལམ་གྱི་ནད་འགོག་ནུས་པ་ཡང་ཆེ་རུ་འགྲོ་བ་ལའང་དེ་ནས་ཕན་པ་ཆེན་པོ་ཡོད། ད་ལྔ་པ་ཡིན་ན་དེ་ནས་ཚ་ཆུ་གི་ཁ་འཇམ་འཇམ་བྱེད་དགོས། ཚ་ཆུ་ནི་ད་རང་བྱུང་གི་དུག་སེལ་ཡོ་ཆས་ཅིག་ཡིན་ལ་དེ་ནས་གལ་སྲིད་ཁྱེད་ལ་ཆམ་པ་དེ་ཕོག་གྲབས་ཡོད་ན་དེ་ནི་ཚ་ཆུ་གི་ཁ་འཇམ་འཇམ་ཐེངས་ཁ་ཤས་བྱས་ན་དེ་ནས་ཆམ་ནད་ལ་སྔོན་འགོག་ཡག་པོ་ཅིག་བྱེད་ཐུབ་རེད། དྲུག་པ་ཡིན་ན་ལུས་སྦྱོང་དེ་འོས་འཚམ་ཅིག་བྱེད་དགོས། ད་ལུས་སྦྱོང་དེ་འོས་འཚམ་བྱས་ཚེ་དེ་ནི་ལུས་པོ་གི་དེ་ནི་རྙིང་ཚབ་གསར་བྱེད་དེ་ཡག་པོ་ཡོང་ཐུབ་པ་མ་ཚད་དེ་ནི་ང་ཚོ་ཆམ་ནད་ལའང་སྔོན་འགོག་ཡག་པོ་ཅིག་བྱེད་ཐུབ།